ཨོ་ད་དེ་ཨ་ཤི་སྙིང་རྗེ་དེ་བསྟན་འཛིན་ནོར་རྒྱས་ག་ཅི་ཀེག་ཨོ་ལོ་དངོས་གྲུབ་ལམ་སང་ཉོ་བ་འགྲོ་ཤི། ཁོ་ལ་བེད་མེན་ད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མི་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། अभी जाएगा। अभी खुश, खुश हो गया। हाँ, अभी बाय जा। बाय। बाय बोलो, बाय बोलो। चेन वाला दिया है ना? बाय। ओके, बाय। ད་རེས་རྒྱ་མོ་ཁུ་ཡག་ག་དེ་འདྲ་ང་ཀུ་མོ་རྒྱ་ཁྱོད་ད་ད་ཆུ་ཆུ་ཞིག་གི་རྒྱ་ད། ང་ཚོ་ད་རེས་ད་ད་རིང་ང་བསྟན་འཛིན་ནོར་རྒྱས་ཀྱི་སྐྱེས་སྐར་དང་སློབ་མ་ཚོ་སློབ་མ་ལ་ང་ད་རང་འདྲ་དེ་བེ་ལུན་ཉོ་བ་དེ་བེ་ལུན་དེ་བཟོས་དེ་ར་དེ་ནང་ལ་རིན་ཆེན་ལ་བླུག་ཡ་ཡོད་དེ་བཟོས་དེ་ཚང་མ་ཚ་ཚ་ཡི་ར་ངས་སྟོན་གྱི་འདུག་ཆུ་རེད་ར། ཨོ་ད་ཡ་ནོ་ག་དང་ཨོ་ལོ་དངོས་གྲུབ་ཁོ་རང་གཉིས་ད་ལྟ་སླེབས་རྒྱུ་རེད་ཡ། ཁོམ་ད་ནི་ཨ་ནི་ང་སྔོན་ལ་སླེབས་ད་རིང་ཡོད། ཨ་ནི་མི་ལ་ལ་ཨ་ནི་བསྟན་འཛིན་ནོར་རྒྱས། བསྟན་འཛིན་ནོར་རྒྱས་ངའི་བུ་ཆེ་གི་ད་རིང་ཁོ་ལོ་5་གི་ཁོ་རང་གི་སྐྱེས་སྐར་རེད། ཨ་ནི་འདི་ལ་ང་ག་ལ་རེད། ང་རང་ཚོ་གི་ནང་ལ་མི་དང་ང་རང་ཚོ་ལས་ཀ་བྱེད་མཁན་ཡོད་ར། ཨ་ནི་མཉམ་དུ་ང་ཚོ་གི་ག་ལ་རེད། ཁ་ལག་ང་ཚོ་གི་དགོང་དག་ཁ་ལག་བི་རི་ཡ་ནི། བི་རི་ཡ་ནི་ཅི་ཀེན་བི་རི་ཡ་ནི་བཟོས་རེད། ཨ་ནི་མཉམ་དུ་ང་ཚོ་གི་ཁ་ལག་ང་རང་གི་གྲ་སྒྲིག་ཆུང་ཆུང་བྱེད་བྱས་ར། ནོར་རྒྱས་ཕར་ཁྲོམ་ས་ལ་བཞག་བྱས་ཡོད། ཨ་ནི་ཁོ་རང་ལས་ན་ཁོ་རང་མཐོང་གི་ར། ཨ་ནི་ག་འདྲས་མཐོང་གི་འདུག་ངས་སྟོན་འོ་ར། ང་ཚོ་ད་ང་རང་དམིགས་བསལ་ད་ཁོ་རང་ད་རིང་སྐྱེས་ར། ཨ་ནི་དེ་ང་རང་གི་རྟེན་འབྲེལ་ཞིག་ར་ཆུང་ཆུང་ཞིག་ད། ལོ་རྟག་པར་ང་ཚོ་ད་ཁོ་ཚོང་རྒྱག་ས་ལ་འཁྱེར་དགོས་རེད་ཡོ། ང་རང་རྟེན་འབྲེལ་ཆུང་ཆུང་ཅིག་བྱེད་ཀྱི་ཡོད་ལོ་རྟག་པར་མི་སྡོད། ཨ་ནི་ནམ་རྒྱུན་དུ་དུས་རྒྱུན་དུ་ད་ཨ་ནི་ད་ལན་འདི་ལ་ང་ཏིས་ད་ལན་འདི་ང་ཏིས་ག་ལབ་དགོས་རེད། ཏིས་ཡག་པོ་རོ་ཞིག་ད་ཆགས་སོང་ར། ཏིས་གྲ་རྒྱས་པ་རོ་ཅིག་ད་ཆགས་དོན་དུ་རོ་ཞིག་རེད་ང་རང་། ཡ་ཨ་ནི་དེ་བི་རི་ཡ་ནི་ཡོད། གཉིས་ལ་བཟོས། ཁ་ཤས་ན་ང་ཚོ་ཧ་ཡང་ཆེ་ར་ཆེན་པོ་བཟོས་མ་ར་ཡ། ཁྲོམ་ས་ཚོང་རྒྱག་ས་དེ་ནི་བི་རི་ཡ་ནི་དེ་ཏོ་ཨ་ནི་མཉམ་དུ་ལ་ཨ་ནི་གཉིས་ཀྱི་དེ་དེ་རའི་ཏ་བྱས། ད་ཐབ་ཚང་ཚང་མ་ད་ཐབ་ཚང་དེ་ཚོར་དེ་རི་རོ་ཅོར་དེ་ཅ་ལག་ཚང་མ་བཀྲམ་ཞིག་ཡོད། ཨ་ནི་ཕ་ཤ་རོ་ཞིག་ད་ཨ་ནི་མཉམ་དུ་ལ། ངའི་ཌེ་ཀོ་རེ་ཤན་ཨེ་འདྲ་རོ་ཞིག་རེད། ད་ཁྱེད་རང་ཚོ་ག་འདྲས་ཌེ་ཀོ་རེ་ཤན་ད་ད་དེ། ཨ་ནི་རྣམ་པ་ཚོ་གལ་སྲིད་ཁྱེད་རང་ཚོ་ད་ག་འདྲས་འདུག་ལབ་ན་ང་ལ་ཀ་མེན་ཊི་བར་ལ་སྤྲད་རོགས་བྱེད་ལབ་ར། ང་རང་གི་ད་མི་ཚེ་ད་ག་ལོར་འདི་ཡོད་ཡོད་དྲག་སྐྱོ་མེད་ཞིག་ནས་ང་རང་ད་ཨོ་ ཨ་འདྲ་རོ་ཞིག་དང་སྤུ་གུ་དེ་སེམས་པ་དགའ་ཡ་འགྲོ་ཞིག་ར། འོ་དེ་བྱེད་ཡིན་ང་ཚོ་མ་ང་ཚོ་མ་ལ། ཏེས་ཅོ་ཆུ་རེད་བ་ཏེ་ཞིག་འདྲ་བོ་ར་ཤེས་བྱེད་ར། འདི། བསྟན་འཛིན་ནོར་རྒྱས་ཁོ་རང་དེ་ལ་བསྡད་བྱེད་ར། ཨོ། བསྟན་འཛིན་ནོར་རྒྱས་ནོར་རྒྱས་ག་ཅེ་ཀེག་འདི་རེད། དེ། འདི་ང་ཚོ་མིའོ་ཨ་མོ་རི་ནི་ང་ཡིན་ཡོ། འདི་ང་ཚོ་ང་རང་ཚོ་ཚོང་རྒྱག་ས་བུ་མོ་དེ་མོ་རང་ནང་ནི་རང་བཟོས་འོར་ཡོད་མོ་རང་ནང་ལ་བཟོས་ཡོད། དེ་ངས་ང་ཡིན་ད་དེ་ཧ་ཤེས་ཁ་ཤས་ན་ཧ་མ་བཟོས། འདི་ཕློག་ཆགས་ཏེ། ད་ཤོ་ཕློག་ཆགས་ན་ང་ང་ཤོ་ཆེ་དེ་ད་དེ་འདི་བཙུགས་ཤག་ཁ་ཡོད་མ་རེད། འདི་བཙུགས་ར། I love you ལ་ནི་ནམ་བར་ལྔ་བ་པ་ཏི་ཏིས་ཀོ། ཁ་ཆུ་ཧེ་རིན། འདི་རེད་ཡ་འགྲོ་ག་འདི་མ་རེད། འདི་ཕུག་ག་རེད། ཨ་མ་གཅིག་པ་གཅིག་པ་འདི་བཙུགས་ར་ང་རང་ཉོ་དེ། ཕ་གི་ད་པུ་པུ་ར་ལ་ཞྭ་མོ་སྤྲད་ང་ཚོ་འདི་ཉ་འགྲོ་ག་ཨོ་ད་དེ་ཨ་ཤི་སྙིང་རྗེ་དེ་བསྟན་འཛིན་ནོར་རྒྱས་ག་ཅི་ཀེག་ཨོ་ལོ་དངོས་གྲུབ་ལམ་སང་ཉོ་བ་འགྲོ་ཤི། ཁོ་ལ་བེད་མེན་དང་བེད་མེན་རེད་དང་ཡང་ན་དང་དེ་པུ་ར་ཉོ་ཡ་བྱས་པ་ཁོ། I love you དེ་ཡག་པོ་ཤིང་མ་སྟེ་ཀུ་ཅི་ན་བེ་ལུན་ཆེ་རེད་ཡ། ཨོ་དེ་ང་ཚོ་བྱེད་སྟངས་ཤིང་མ་སྟ་ག་འདྲ་བྱེད་ན་གང་ཞིག་ད་ཧ་མ་སི་ཡ། ཨོ་ཁེ་ཡ། ནོར་རྒྱས་མིག་བཙུམ། ནོར་རྒྱས་མིག་བཙུམ། ནོར་རྒྱས་མིག་བཙུམ་མ། ནོར་རྒྱས་མིག་བཙུམ་མ། བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་ཁྱོད་ཀྱི་ང་ད་དྲོད་དེ་ཤོར། མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལ་ཁྱེད་རང་དྲན། བསྟན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་བྱེད། མི་ཚེ་ལ་ཞེན་པ་ཅི་ལོག་ནས། ཏག་ཏག་ཅི་ཡང་ལང་མཁན་མེད། ནོར་རྒྱས་ད་ལྟའི་གིཕ་ཡ་ལ། སེམས་ཉི་མ་ཤར་གྱི་རེད། ད་ལྟའི་གིཕ་ཡ་ལ་ནོར་རྒྱས་ད་ལྟའི་གིཕ་ཡ། དེ་རིང་གི་སྲིད་དུས་ཚོད་གཏོང་བ་འདྲ་ཅིག་སེམས་པ་ང་དང་གྲང་ཤུར་ཤུར་བྱེད་ཀྱང་ལས་ཀྱི་དེ་འདྲ་མེད་འགྲོ། བསྟན་འཛིན་ལ་ཁྱེད་རང་དྲན། བསྟན་འཛིན་ལ་མཚམས་མཚམས་ཁྱེད་རང་དྲན། བསྟན་འཛིན་ལ་ཁྱེད་རང་དྲན། དེ་ལ་ཞག་ཧོར་ག་ཅི་ལ་དེ་ལ་མ་ཤེས་ན་སྤུ་གུ་རེ་གཏོར་བཤིག་བཏང་དགོས་རོ། མིན་སི་ཁ་ལ་སྤུ་གུ་དེ་ཚོས་ལག་པ་འཆམ་ནས་མཐོང་གི་འདུག་ཨ་ཡ། ནི་ཨ་ཅེ་དེ་ནོར་རྒྱས་དང་། ནོར་རྒྱས་ལ་མཉམ་དུ་ནོར་རྒྱས་སྤུ་གུ་དེ་ཚོ་ཡང་ལག་པ་འཆམ་ནས་སར་པ་རའི་སི་རེད། མོ་ལ་ཡོད་མ་རེད། མོ་ལ་མ་སྤྲད། ཕ་དེ་མ་འགྲོ་ན་མ་སྤྲད་ཨ་ཅག་དེ། ཨ་མ། དེ་ཤི་ད་ད་གི་ལི་ཡ། འདི་ནོར་རྒྱས་དང་ང་ཚོ་ཡིན་པ་ལག་པ་སྟོང་པ་མེད་ཟེར་ར་ཡིན་པ། མིག་བཙུམ་མིག་བཙུམ། མིག་བཙུམ་ཚང་མ་མིག་བཙུམ། ཁོང་དང་རྐང་བཙུམ་གྱིས། ཨོ་ནོར་རྒྱས་བི། Birthday gift. ཨ་མ་ཐུགས་རྗེ་གནང་ཡ་ད། ད་ཅི་ཞིག་ཡར་ལངས་རྒྱུ། ཅི་ཞིག་ཡར་ལངས་རྒྱུ། དེ་པར་གས་ད་དེ་དེ། ཨ་ཅག་ཡིན་ཚོད་རྒྱུ། ད་དེ་བི་ཌིའོ་ནང་ཐེབས་དགོས་རེད་མི། ད་དེ་ཡིན་དེ་ཅི། ཨ་ཤི་ཡིན་དེ་ཅི། རེད་ཤི་དེ་ད། ཝའོ། ཚང་མ་གིཕ་རག་དེ་རིང་། ཨ་ཅག་ཡིན་ཚོད་ཆེ་ཤོས། ཚ་ཚོ། ད་རིང་ང་ཌའེ་ཊི་ར་ཞུ་གི་ནི་ང་ཁག་པོ་ཟ་མེད། ད་མ་ཟ་འོ་ད། ནུ་ཏེ་བར་ཌེ་ཅི་ཀེན་བི་རི་ཡ་ནི་ཕེ་རེན་ཆི་ཕ་རའི་རེད་ཤག་ཟ་ཤག་བི་རི་ཡ་ནི་ཟོས་ད་ཟ་ཡེ་ལ་ཡེ་དེ། ཝའོ། ད་རིང་འདི་ཟོས་ཟོས་ཡོད། ཕེ་རེན་ཆི་ཕ་རའི་སྤྲད་དུ་ཡོད། ཕེ་རེན་ཆི་ཕ་རའི་ར། འདི་པེ་རི་པེ་རི་བ་རེད་ལ་ཡི་ཐང་། པེ་རི་པེ་རི་རེད་ད་དེ། སྐྱིད་པོ་བྱུང་ཟེར་བ་ལོ། ཨ་མ་སྐྱིད་པོ་བྱུང་། སྐྱིད་པོ་འདུག་སེམས་པ་དགའ་བོ། ང་ཚོ་ད་ལྟ་རང་ཡ་ཁྲོམ་ས་ནས་རེད་ཌེ་ཀོ་རེ་ཤན་བྱེད་ཧོབ་ཏེ་མེད་བྱེད་ཡོད་ད། མི་འདུག་མི་ལ་འདི་ལ་ཀེག་དང་ཁ་ལག་རྒྱག་ག་འགྲོ་རེད་ཨ། ཡང་ཅག་ནས་རེད་ཨ། ཉིན་རྗེས་ཌེ་ཀོ་རེ་ཤན་རྟེན་འབྲེལ་ཞིག་ཚང་མ་བྱེད་ས་ནས་མི་ལ་ལ་ཁ་ལག་སྤྲད་ཀེག་སྤྲད་ཡ་རང་ཅག་ནས་རེད། ད་ང་ཚོ་གཞི་ནས་ཁ་ལག་ཟས་པ། ཨོ་ཁེ་ཡ། ད་དེ་ང་ཚོ་བི་རི་ཡ་ནི་དེ་རང་ཨ་འདི་པེ་རི་པེ་རི། པེ་རི་པེ་རི་ཨ་ནི་ལོ་ཏོ་ཤི་ལོ་ཏོ། ད་དེ་མོ་ཡིན་ད་ལོ་ད་དེ། རེ་ས་བ་ར་ད་ཡ། ནམ་རྒྱུན་དེ་ཟེར་ཡག་ཏུ་ན་དེ་མོ། ཨོ་ད་དེ་ང་ཚོ་ཁ་ལག་ཟ་གི་ཡོད། ད་ཡིན་གི་ད་དེ། Wow, yummy, yummy. ཨོ་ཁེ་ཡ། ད་ཁ་ལག་ཟ་ཡིན་ར། ཕྲུ་གུ་ཚང་མ་ཁ་ལག་ཟ་ཚར་ཡིན། ད་ང་ཚོ་ཁ་ལག་ཟ་ཡིན། ཨོ་ཁེ་ཡ། ཁ་སང་ད་ང་ཚོ་ཁ་ལོ་ང་མཇུག་བསྡོམས་བྱས་ར་མ་ཟེར་ར། ཨ་ནི་ང་ཚོ་གི་ང་ད་རིང་བརྙན་ཐུང་དེ་ཨ་ནི་ད་ག་རང་མཚམས་བཞག་ཡིན། གལ་སྲིད་ཁྱེད་རང་ཚོ་ང་ཚོ་བརྙན་ཐུང་ལ་སྣང་བ་འགྲོ་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ། ཡ་ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་། རྒྱབ་སྐྱོར་བྱས་པ་དེ་ལ།